རྣམ་པ་ཚོ་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་ཡིན། བོད་རྒྱལ་ལོ་2146བོད་ཟླ་10པའི་གནམ་གང་དང་། ཕྱི་ལོ་2019ཟླ་བ་12པའི་ཚེས་26གཟའ་ཕུར་བུའི་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། བོད་ནས་བོད་མི་ཞིག་གིས་ཁ་པར་བརྒྱུད་རྒྱ་གར་དུ་ཡོད་པའི་རང་གི་སྤུན་མཆེད་དང་མཉམ་དུ་བོད་ཀྱི་སྐད་ཡིག་སློབ་གསོའི་སྐོར་སྐད་ཆ་བཤད་པའི་རྐྱེན་གྱིས་བཀག་ཉར་འོག་ཟླ་བ་གཅིག་ལྷག་ཚུད་འདུག 93ལས་འགུལ་ཚོགས་པ་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལྟེ་གནས་ཁང་གིས་གནས་ཚུལ་སྤེལ་དོན་ལ། རྒྱ་གར་དུ་སྡོད་པའི་དབང་འདུས་ཚེ་རིང་གིས་བོད་རང་སྐྱོང་ལྗོངས་ཀྱི་ཁོངས་སུ་གཏོགས་པ་སྟོད་དིང་རིར་ཡོད་པའི་རང་གི་བུ་སྤུན་རྒས་པ་ཚེ་རིང་རྡོ་རྗེ་ལ་འདི་ལོའི་འགོ་སྟོད་སྤྱི་ཟླ་2པའི་ཚེས་20ཉིན་ཁ་པར་བརྒྱུད་བོད་ཀྱི་སྐད་ཡིག་སློབ་གསོ་ཕྲུ་གུ་ཚོར་སྤྲད་རྒྱུ་གལ་ཆེ་བའི་སྐོར་ལ་སྐད་ཆ་བཤད་པའི་རྐྱེན་གྱིས། ཚེ་རིང་རྡོ་རྗེར་ཟླ་བ་གཅིག་ལྷག་བཀག་ཉར་འོག་ཚུད་པའི་སྐབས་མནར་གཅོད་ཕོག་པ་མ་ཟད། བཀག་ཉར་གྱི་མྱོང་བ་བཤད་མི་ཆོག་པའི་ཉེན་བརྡ་བཏང་ཡོད་ཅིང་། དིང་རི་སྤྱི་བདེ་སྲུང་སྐྱོབ་ལས་ཁུངས་ཀྱིས་ཁོང་བཀག་ཉར་བྱས་འདུག་དེ་ནས་ནུབ་བེང་གོལ་གྱི་རྒྱལ་ས་ཀོལ་ཀ་ཏ་རུ་ཕྱི་ལོ་1959ལོར་རྒྱ་གར་རྒྱལ་ཡོངས་བོད་དོན་ལྷན་ཚོགས་རྒྱ་གར་གྱི་རང་བཙན་འཐབ་རྩོད་པ་གྲགས་ཅན་ཇ་ཡ་པྲ་ཀཱཤ་ནཱ་ར་ཡན་གྱི་གཙོ་སྐྱོང་འོག་འཚོགས་པ་དེ་ལོ་ངོ་60འཁོར་བའི་དུས་དྲན་སྲུང་བརྩིའི་སྐབས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་པད་མ་འབྱུང་གནས་མཆོག་མངའ་སྡེའི་འགོ་ཁྲིད་ཇག་དིབ་དྷན་ཀར་མཆོག་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་རིན་ཆེན་མཁའ་འགྲོ་ཁེ་མི་མཆོག་དབུས་པའི་ས་གནས་ཀྱི་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཕེབས་ཡོད་པའི་སྐོར་གཞུང་འབྲེལ་སྒྲིག་འཛུགས་ཀྱི་དྲ་རྒྱའི་སྟེང་གནས་ཚུལ་སྤེལ་འདུག་དེ་ནས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ནང་མི་རྣམས་ཡེ་ཤུ་འཁྲུངས་སྐར་དུས་ཆེན་སྐབས་ཁོང་ལ་དབང་བའི་མར་ལ་ཀོ་སྤྲོ་སྐྱིད་ཁང་དུ་ཕེབས་ཡོད། སྲིད་འཛིན་གྱི་དབང་ཆ་བེད་སྤྱོད་ལོག་པར་སྤྱད་པའི་ཉེས་འཛུགས་གྲོས་ཚོགས་འོག་མ་ནས་བཀལ་ཟིན་པའི་རྗེས་ལ། གྲོས་ཚོགས་གོང་མའི་ནང་ཁྲིམས་ཞིབ་ཇི་ལྟར་འཚོགས་རྒྱུ་ཡིན་པའི་སྐོར་ལ་གསལ་པོ་ཆགས་ཐུབ་མེད། དམངས་གཙོ་ཚོགས་པའི་འཐུས་མི་རྣམས་ཀྱིས་གྲོས་ཚོགས་གོང་མའི་ནང་ཁྲིམས་ཞིབ་འཚོགས་སྟངས་ཀྱི་ཚད་གཞིའི་སྐོར་དྲི་བ་བཏང་ཡོད་པ་དང་། ལྷག་པར་དུ་དཔང་མི་བཏང་དགོས་པ་གསལ་པོ་བཟོས་ཡོད། འོན་ཀྱང་སྤྱི་མཐུན་ཚོགས་པའི་འཐུས་མི་གྲངས་མང་ཡོད་པའི་གྲོས་ཚོགས་གོང་མའི་ནང་འཐུས་མི་རྣམས་ཀྱིས་དཔང་མི་སྐད་གཏང་རྒྱུར་འདོད་པ་བྱེད་ཀྱི་མེད་པ་དང་། གཙོ་བོ་ནི་ཁྲིམས་ཞིབ་མགྱོགས་པོ་མཇུག་བསྡུས་ཏེ་ཉེས་འཛུགས་ཀྱི་བརྒྱུད་རིམ་མཇུག་བསྡོམས་སྔ་ཙམ་བྱེད་འདོད་ཡོད་འདུག་ཡེ་ཤུའི་འཁྲུངས་སྐར་ཉིན་མོ་གཙོས་པའི་གུང་སེང་གི་དུས་ཚོད་ལ་ཡང་ཧོང་ཀོང་གཞུང་ལ་ཁ་གཏད་ངོ་རྒོལ་ལས་འགུལ་མུ་མཐུད་ནས་སྤེལ་འདུག་གཟའ་མིག་དམར་ནས་ཕུར་བུ་བར་ཉིན་གསུམ་བསྟུད་མར་བྲེལ་འཚུབ་ཆེ་བའི་ཧོང་ཀོང་གི་ཉོ་ཆ་བརྒྱབ་སའི་ས་གནས་སུ་ཟིང་འགོག་མཁན་གྱི་ཉེན་རྟོག་པ་ཚོ་དང་ངོ་རྒོལ་བའི་དབར་གདོང་ཐུག་བྱུང་འདུག་གྲོང་ཁྱེར་གྱི་འགོ་ཁྲིད་ལྕམ་ཁེ་རི་ལམ་གྱིས་ངོ་རྒོལ་བ་ཚོས་མི་མང་གི་གུང་སེང་གི་དུས་ཚོད་དེ་འཕྲོ་བརླག་བཏང་སོང་ཅེས་སྐྱོན་འཛུགས་བྱས་ཡོད། གཞུང་ལ་སྐྱོན་བརྗོད་བྱེད་མཁན་ཚོས་ཟེར་ན། གཞུང་གི་བཀོད་སྒྲིག་འོག་ཉེན་རྟོག་པས་ཞི་བའི་འདུ་འཛོམས་ཁ་གཏོར་གཏོང་ཆེད་གཞུང་འབྲེལ་ཆོག་མཆན་མེད་བཞིན་དུ་དྲག་གནོན་བྱེད་རྒྱུའི་ཐབས་ཇུས་བེད་སྤྱོད་བཏང་སོང་ཅེས་སྐྱོན་འཛུགས་བྱས་ཡོད། ཧོང་ཀོང་དུ་ཡེ་ཤུའི་འཁྲུངས་སྐར་ཉིན་མོར་གུང་སེང་ཡིན་ཀྱང་། གོས་ནག་པོ་གོན་པའི་ངོ་རྒོལ་བ་བརྒྱ་ཕྲག་མང་པོས་ཁྲོམ་ས་དང་ཚོང་ཁང་ཡོད་ས་བཙན་བཟུང་བྱས་ཏེ། ཟླ་བ་མང་པོར་རྒྱུན་མི་ཆད་པའི་ངོ་རྒོལ་གྱི་དགོས་འདུན་ཁག་བསྒྲུབ་རྒྱུར་ལས་འགུལ་མུ་མཐུད་ནས་སྤེལ་ཡོད་པས། ཉེན་རྟོག་པས་ཟེར་ན་ངོ་རྒོལ་བ་ཚོས་གཏོར་བཅོམ་བྱས་པར་སྐྱོན་འཛུགས་བྱས་པ་དང་། སྟངས་འཛིན་བྱེད་རྒྱུར་སོལ་རླངས་བེད་སྤྱོད་བཏང་བ་སོགས་གཞུང་གིས་མི་100ལྷག་འཛིན་བཟུང་བྱས་ཡོད་ཅེས་བརྗོད་འདུག་ཐའེ་ཝན་དུ་སྲིད་འཛིན་གྱི་འོས་བསྡུ་སླེབས་ལ་ཉེ་བའི་དུས་ཚོད་འཁེལ་ཡོད་པས། ཐའེ་ཝན་གྱི་སྲིད་འཛིན་འོས་མི་གསུམ་གྱིས་གཟའ་ལྷག་པའི་ཉིན་བརྙན་འཕྲིན་བརྒྱུད་སོ་སོའི་སྲིད་བྱུས་ཁྱབ་བསྒྲགས་གནང་པའི་སྐབས། གཙོ་བོ་དཔལ་འབྱོར་ཡར་རྒྱས་གཏོང་རྒྱུ་སྐོར་གསུངས་པ་དང་། ཡང་ཐའེ་ཝན་གཞུང་གིས་རྒྱ་ནག་སོགས་ཕྱི་ནས་འོས་བསྡུར་ཐེ་བྱུས་འགོག་རྒྱུའི་ཁྲིམས་བཟོ་རྒྱུར་གླེང་སློང་གཙོ་བོ་གནང་འདུག་འདི་ལོའི་ཐའེ་ཝན་གྱི་དམངས་གཙོའི་ལམ་ལུགས་ཀྱི་འོས་བསྡུའི་ནང་རྒྱ་ནག་གཞུང་གིས་མི་དང་དངུལ་སོགས་བཏང་སྟེ་ཤུགས་རྐྱེན་སྣ་ཚོགས་སྤྲོད་ཡོད་པ་གནས་ཚུལ་ཐོན་ཡོད། དམངས་གཙོ་ཡར་ཐོན་ཚོགས་པའི་སྲིད་འཛིན་འོས་མི་ད་ལྟའི་སྲིད་འཛིན་ལྕམ་ཚའེ་ཨིན་ཝེན་གྱིས་རྒྱལ་སྤྱིའི་གནས་སྟངས་བབ་བརླིང་མེད་པའི་སྐབས་སུ་ཡང་ཐའེ་ཝན་གྱི་དཔལ་འབྱོར་བརྟན་པོར་གནས་ཡོད་པར་བརྟེན། འཛམ་གླིང་གིས་ཐའེ་ཝན་ལ་སྣང་མེད་བཏང་མེད་ལ། ཐའེ་ཝན་གྱི་དཔལ་འབྱོར་ནི་འབྲུག་གི་ཕྲུ་གུ་གཞན་ཏེ་ལྷོ་ཀོ་རི་ཡ་དང་སིང་ག་པོར། ཧོང་ཀོང་ལས་ལྷག་པ་ཡར་རྒྱས་ཕྱིན་ཡོད་ཅེས་བརྗོད་འདུག་ཡང་གྲོང་ཁྱེར་ཀའོ་ཞོང་གི་འགོ་ཁྲིད་སྲིད་འཛིན་འོས་མི་ཧན་གོ་ཡོ་ཡིས། ཐའེ་ཝན་གྱི་དཔལ་འབྱོར་ནི་བྱང་ཀོ་རི་ཡ་ལྟ་བུ་ཡིན་པ་དང་ལྐོག་ཟ་རུལ་སུངས་ནང་ཐིམ་ཡོད་ཅེས་སྐྱོན་འཛུགས་བྱས་ཡོད་པ་དང་། མི་མང་གཙོ་བོ་བཟུང་པའི་ཆབ་སྲིད་ཚོགས་པའི་སྲིད་འཛིན་འོས་མི་གསུམ་གྱིས་གཞུང་གིས་རྒྱལ་ཁབ་གཞན་ནས་ཐེ་བྱུས་མེད་པ་བཟོ་རྒྱུའི་ཁྲིམས་འཆར་བཟོས་པའི་སྐབས། མི་མང་གི་བསམ་ཚུལ་ལ་བརྩི་འཇོག་བྱས་མེད་ཅེས་དགག་བྱ་བྱས་འདུག་པས། སྲིད་འཛིན་ཚའེ་ཨིན་ཝེན་གྱི་ཐེ་བྱུས་འགོག་རྒྱུའི་ཁྲིམས་འཆར་ནི། དམངས་གཙོའི་རྒྱལ་ཁབ་གཞན་གྱི་ཁྲིམས་བཟོ་རྒྱུ་དང་གཅིག་མཚུངས་ཆགས་ཀྱི་ཡོད་ཅེས་བརྗོད་འདུག་ང་ཚོའི་རླུང་འཕྲིན་ཁང་གི་གསར་འགྱུར་དེ་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།